Good evening, sir. Hello. I have a reservation. My name's Mark Ryder. Can you spell that, please? RYDER. For five nights. Yes, that's right. Can I have your passport, please? Just a moment. Here you are. Can you sign here, please? Do you want a smoking or non-smoking room? Non-smoking, please. Here's your key. It's room 425 on the fourth floor. Thank you. Oh, where's the lift? It's over there. Do you need help with your bags? No, it's okay, thanks. Enjoy your stay, Mr. Ryder. Thank you. Where are you from in the United States, Mark? The West Coast, San Francisco. Is it nice? Oh, yeah, it's a great city. Are you from London? No, I'm from Cambridge. My family live there, but I live here in London. Sorry. Hello, darling. How are you? I'm fine, yeah. Don't worry. Fine, fine. That's great. Bye, darling. I love you. Sorry. That's okay. Your wife? No, no, my daughter. She always phones me when I'm traveling. How old is she? She's 9. She lives with her mother in Los Angeles. We're divorced. Are you married? No, I'm not. How old are you? That's very personal. What do you think? 25, 26? Thanks. I'm 27. How old are you? I'm 34. Oh. Would you like another drink? No, thanks. I have to go now, Mark. Our first meeting's at 10. See you tomorrow. See you tomorrow, Allie. Good night. Night. འཇིགས་མེད་དྲ་ལམ་དབྱིན་ཡིག་གི་སློབ་གཉེར་གནང་བཞིན་པའི་གི་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། དེ་རིང་གི་བརྙན་ཐུང་དེ་ང་ཚོའི་གླེང་མོལ་ལེ་ཚན་གྱི་བརྙན་ཐུང་གཉིས་པ་དེ་ཡིན། བརྙན་ཐུང་དང་པོ་ནང་ལ་ང་ཚོའི་ཕོ་གསར་མཱག་རའི་ཌར་ཨ་རི་ནས་ཕར་དབྱིན་ཡུལ་ལ་གནམ་གྲུ་བརྒྱུད་ནས་མར་འགྲོ་རེད། ཁ་སང་ཁོ་རང་གི་སྣེ་ལེན་བྱེད་མཁན་བུ་མོ་དེ་ཡིས་ཁོ་སྣེ་ལེན་བྱས། ད་དེ་རིང་ཁོ་མགྲོན་ཁང་ནང་འགྲོ་ཡ་དེ་རེད། ད་ང་ཚོས་ཁོ་མགྲོན་ཁང་ནང་འགྲོ་དུས་སྐད་ཆ་ག་འདྲ་ཞིག་བཤད་ཡ་དེ་ལྟ་གི་ཡིན་ད། དང་པོ་དེ་ལ་ཁོས་ག་རེ་བཤད་ཀྱི་འདུག་ནང་སླེབས་པ་དང་བུ་མོ་དེ་གིས་good evening ཟེར་བ། ཕྱི་དྲོ་བདེ་ལེགས་དེ་གི་འདུག་བ། དེའི་རྗེས་ལ་I have a reservations. ཕོ་གསར་དེ་གིས་I have a reservation. ད་འདིའི་བརྗོད་པ་དེ་གི་ནང་དོན་reservations ཟེར་ན་ཨ་ནི་དང་པོ་ནས་མགྲོན་ཁང་ཡིན་ན་རེད། ཨ་ནི་ག་རེ་ཡིན་ན་དང་པོ་ནས་མངགས་བཞག་རྒྱུ། དང་པོ་ནས་ཐོ་བརྒྱབ་བཞག་རྒྱུ། དང་པོ་ནས་ཉོས་བཞག་རྒྱུ་དེ་ལ་reservation ལབ་ཀྱི་རེད། Reservation ལབ་ཀྱི་ཚིག་དེ་reserve ལབ་དེ་ཚིག་ནས་ལབ་རྒྱུ་རེད། Reserve ལབ་ན་བདམས་པ་རེད་བ། སོ་སོ་གིས་འདི་མི་ལ་སྤྲད་ཆོག་མ་རེད་ད། འདི་ངའི་ཡིན་ད་ཟེར་ནས་བདམས་བཞག་རྒྱུ་ཡ། འོ་འདི་རེད། I have a reservations. དེའི་རྗེས་ལ་Can you spell that, please? ད་ཁོས་ཁྱེད་རང་གི་མིང་ག་རེ་དྲིས་ཚར་བའི་རྗེས་ལ་ཕ་གི་ཞབས་ཞུ་མ་དེ་གིས་Can you spell that, please? ཁྱེད་རང་གི་མིང་དེ་གི་དག་ཆ་བསྐྱོན་ན་འགྲིག་གི་རེད་པས། ག་ཟེར་ན་ད་རྒྱལ་ཁབ་མི་སོ་སོའི་གི་མིང་དེ་འགྲོ་སྟངས་ཁག་ཁག་ཡོད་དུས་དེ་ནི་འདི་བཞིན་དག་ཆ་སྐྱོན་དགོས་ཀྱི་ཡོད་རེད། Can you spell that, please? Can you ཟེར་དུས་མི་ལ་སྤྱིར་བཏང་Can you ཟེར་དུས་ཏོག་ཙམ་གུས་ཞབས་མེད་པའི་གི་རྣམ་པ་རེད། ཡིན་ན་ཡང་ད་ནམ་རྒྱུན་ཕྱི་རྒྱལ་དེ་ཚོ་ལ་ད་ཁོ་ཚོ་དབྱིན་སྐད་ཤར་མར་རྒྱབ་བསྡད་མཁན་ཅིག་ཡོད་ར། དཔེ་དེ་མ་སྐད་བྱེད་བསྡད་མཁན་དེ་ཚོ་དམིགས་བསལ་གྱི་དེ་ནི་ཁྱད་པར་བརྩི་གི་མ་རེད། བརྡ་སྤྲོད་ཀྱི་རྣམ་གཞག་བྱས་པ་ཡིན་ན་ཨ་ནི་Could you please spell that ལབ་དགོས་རེད། ཡིན་ན་ཡང་ད་འདི་སོ་སོ་ཁ་སྐད་འདྲ་ཆགས་སོང་ར། ད་མ་སྐད་འདྲ་ཤར་མར་ཆགས་དུས་ཨ་ནི་Can you spell that, please ལབ་ན་རང་བཞིན་གྱིས་ཅིག་སྐད་འདྲ་ཆགས་བསྡད་ཡོད་རེད། དེའི་རྗེས་ལ་for five nights. For five nights ཟེར་དུས་ད་ཁོའི་མགྲོན་ཁང་དེ་དང་པོ་ནས་མངགས་བཞག་ཡོད་དུས་དེ་ནི་མོས་གློག་ཀླད་ནང་ཚིག་འདི་བ་ཁྱེད་རང་མངགས་དུས་མིང་ག་རེ་རེད་འདུག་འདི་དུས་དེ་ནས་རག་བསྡད་ཡོད་རེད་བ། For five nights. མཚན་ལྔ་ཡི་ཆེད་དུ་རེད་པས། For ཟེར་དུས་རིང་ལ། ང་ཚོ་རྣམ་དབྱེ་བཞི་པ་ནང་གི་ཆེད་དུ་ལབ་ཆོག་འདི་ལ་ཡང་གོ་ཡ་ཡོད་རེད། ཡང་དུས་ལ་སྦྱར་བ་ཡིན་ན་during ཟེར་བ། དུས་ཡུན་གྱི་རིང་ལ། For five nights ཟེར་དུས་མཚན་མོ་ལྔ་ཡི་རིང་ལ་ཟེར་བ། ཞག་མ་ལྔ་ཡི་རིང་ལ། Can I have your passport, please? Can I have your passport, please? ད་འདི་ཐོག་ལ་གཅིག་པ་རེད་བ། Can you spell that ཟེར་ན་ཁྱེད་འདི་བྱེད་ཐུབ་ཀྱི་ཡོད་པས། ད་Can I have ཟེར་དུས་have ཟེར་དུས་ཅི་དང་ཡོད་པ་རེད་བ། And can I have ཟེར་ན་ང་ལ་ཡོད་ན་འགྲིག་གི་རེད་པས། ཁྱེད་རང་གི་ཕྱི་སྐྱོད་ལག་ཁྱེར། Passport ཟེར་དུས་ཕྱི་སྐྱོད་ལག་ཁྱེར། ཕྱི་སྐྱོད་ལག་ཁྱེར་དེ་ང་ལ་སྤྲོད་ན་འགྲིག་གི་རེད་པས། ང་ལ་སྤྲད་ན་འགྲིག་གི་རེད་པས། འདི་ལབ་དགོས་རེད། Can I have your passport, please? འདི་རྗེས་ལ། Just a moment. Just a moment ཟེར་དུས་ཏོག་ཙམ་སྒུག་ཨ། ཏོག་ཏོག་ཟེར་དེ་རེད། ཨོ་ཏོག་ལམ་སང་ཏོག་ཙམ་སྒུག་ཨ་ལབ་ཀྱི་དེ་རེད། Just a moment. Just ཟེར་ན་སྤྱིར་བཏང་ཙམ་ལ། Moment ཟེར་དུས་ཡུན། Here you are. ད་ཁྱེད་རང་གིས་མི་གཅིག་ལ་ཅ་ལག་ཞིག་སྤྲད་དུས། Here you are. འདི་ཡིན་ཟེར་དེ་འདི་རེད། Here you are. ཁ་སང་ང་ཚོས་བརྙན་ཐུང་དང་པོ་གི་ནང་ལ་ཡང་གནམ་གྲུའི་ནང་ལ་ཞབས་ཞུ་མ་དེ་ཚོས་ཀྱིས་ཕོ་གསར་དེ་ལ་ཀོ་ཧྥི་སྤྲད་འདུག་ཚིག་ཇ་སྤྲད་འདུག་འདི་འདྲ་ཅིག་སྤྲད་འདུག Here you are ལབ་ནས་འོ་དེ་རེད། འདིའི་རྗེས་ལ་ང་ཚོ་ག་རེ་སྦྱང་དགོས་འདུག་ཟེར་ན། Do you want smoking or non-smoking room? ད་མགྲོན་ཁང་དེ་ཚོ་ལ་ཐ་མག་གཏོང་ཆོག་པའི་གི་ཁང་པ་ཅིག་དང་ཐ་མག་གཏོང་མི་ཆོག་པའི་གི་ཁང་པ་ཅིག་གཉིས་ཡོད་རེད། ད་འདི་བྱས་ནས་ཁྱེད་རང་མགྲོན་ཁང་དང་པོ་ནས་མངགས་དུས་ཨ་ནི་ཁྱེད་རང་ལ་འགྲིག་གི་རེད། ཐ་མག་འཐེན་ཆོག་པའི་གི་ཁང་པ་དེ་དགོས། འཐེན་མི་ཆོག་པའི་ཁང་པ་དེ་དགོས་ཟེར་དུས་དེ་ལ་དྲི་བ་ག་དྲི་གི་ཟེར་ན། Do you want smoking? ང་ཚོས་ཀྱི་བྱ་ཚིག་དེ་ལ་ING སྦྱར། ཨ་ནི་འདིའི་རྗེས་ལ་ཁོ་རང་གི་མིང་ཚིག་དེ་སྦྱར་དུས་ཨ་ནི་འདི་ཆགས་དགོས་རེད། དཔེར་ན་ཐ་མག་འཐེན་ཆོག་པའི་ཁང་པ་ལབ་དུས་smoke room ལབ་ཀྱི་མ་རེད། Smoking rooms རེད་བ། Non-smoking room, NON, non ཟེར་དུས་དགག་ཚིག་རེད། Non-smoking room, ཐ་མག་འཐེན་མི་ཆོག་པའི་ཁང་པ་རེད་བ། Do you want smoking or non-smoking rooms? ཁྱེད་རང་ལ་ཐ་མག་འཐེན་ཆོག་པའི་ཁང་པ་དགོས་ཀྱི་འཐེན་མི་ཆོག་པའི་ཁང་པ་དགོས། འདི་རེད། འདིའི་རྗེས་ལ་མོས་ཕོ་གསར་དེ་ལ་འདི་མོ་དྲིས་འདུག་བ། It's room 425 on the fourth floor. འདིའི་རྗེས་ལ་It's room 425 ཟེར་དུས་room number འགྲོ་ལབ་ན་ང་ཚོ་ཁང་པའི་ཨང་གྲངས་འགྲོ་དམིགས་བསལ་ལབ་ཀྱི་མ་རེད། ཁྱེད་རང་གི་ཁང་པ་425དེ་ཡིན། On the fourth floors. ཐོག་ས་བཞི་པའི་ཐོག་ལ་ཡོད། On ཟེར་དུས་ཐོག་ལ་ཟེར་ཡོད་རེད། Floor ཟེར་དུས་ཐོག་ས་ཟེར་ཡོད་རེད། Where is the lift? འདིའི་རྗེས་ལ་ཕོ་གསར་དེ་ད་མགྲོན་ཁང་འགྲོ་དགོས་རེད་བ། མགྲོན་ཁང་ད་རྒྱལ་ས་རྫིག་པོ་ཡོད་ན་ད་མགྲོན་ཁང་ཡ་ཐོག་ས་20་30་འདི་སྐས་འཛེག་གོམ་པ་རྒྱག་འགྲོ་ན་དཀའ་ལས་ཁག་པོ་ཡོད་ར། Where is the lift? Lift ཟེར་དུས་སྤྱིར་བཏང་ཡར་བཀྱག་པའི་དོན་རེད། Lift ཟེར་དུས་ཡར་བཀྱག་པའི་དོན་རེད། ད་ཡང་lift ཟེར་དུས་ག་རེ་ལ་གོ་ཡོད་རེད་ཟེར་ན་མིང་ཚིག་ལ་སྦྱར་བ་ཡིན་ན་གློག་གི་སྐས་འཛེག་གློག་སྐས་འོ་དེ་ལ་གོ་ཡ་ཡོད་རེད། Lift ཟེར་དུས། Where is the lift? རེད་བ། གློག་སྐས་ག་པར་ཡོད་རེད། It's over there. དེ་ཕར་འདུག There ཟེར་དུས་ཕར་ཡིན་པ། It's over there ཟེར་དུས་དེ་ཕར་འདུག It's over here ཟེར་ན་དེ་འདི་ན་འདུག་ཟེར་གྱི་ནང་དོན་རེད། ད་དེ་རྗེས་ལ་ཁོ་མགྲོན་ཁང་ནང་འགྲོ་བྱས་སང་ཉིན་ད་ཁོ་རང་གི་མགྲོན་པོ་བུ་མོ་དེ་ལ་ཐུག་གི་འདུག་བ། ཐུག་དུས་ཁོ་ཚོ་གཉིས་རྐུབ་བཀྱག་ཁང་དེ་ཇ་ཁང་ནང་ཕྱིན་བྱས་ག་འགྲིག་འདུག་བུ་མོ་དེ་གིས་ཕོ་གསར་དེ་ལ། Where are you from in the United States? ད་ཁོ་ཨ་རི་ནས་ཡིན་པ་མོས་ཧ་གོ་གི་ཡོད་རེད་བ། ཁྱེད་རང་ཨ་རི་ནས་ཡིན་པས་དྲི་བ་དྲིས་མ་རེད། ད་དྲི་བ་ག་དྲིས་རེད། ཁྱེད་རང་ཨ་རི་ནང་གི་ག་བ་ནས་ཡིན། Where are you from in the United States? ཁྱེད་རང་ཨ་རི་ནང་གི་ག་བ་ནས་ཡིན། In ཟེར་དུས་ནང་ལ། རྒྱལ་ཁབ་དང་འདི་ཚོ་ལ་ནང་རྒྱག་གི་རེད། ས་ཆ་ཆེན་པོ་འདི་ཚོ་ལ་ནང་། རེད་བ། Where are you from in the United States? ཁྱེད་རང་ཨ་རི་ནང་གི་ག་བ་ནས་ཡིན། དེ་རྗེས་ལ་ཁོ་ས་ཆ་དེ་ནས་ཡིན་ལབ་ཀྱི་འདུག་དེའི་རྗེས་ལ་It's a great city. ད་It's a great country ལབ་ན་འགྲིག་རེད། It's a great city རེད་བ། ད་དེ་གྲོང་ཁྱེར་རྫིག་པོ་ཞིག་རེད། གྲོང་ཁྱེར་ཆེན་པོ་ཞིག་རེད། Great ཟེར་དུས་ཆེན་པོ། ཡིད་དུ་འོང་བ། ངོ་མཚར་ཆེ་བ་ལ་ལབ་དགོས། It's a great city. City ཟེར་དུས་གྲོང་ཁྱེར་རེད་བ། དེ་རྗེས་where དེའི་རྗེས་ལ་ག་རེ་འདུག My family live there, but I live in here in London. དེའི་རྗེས་ལ་ཕོ་གསར་དེས་ཁོ་མོ་ལ་དྲིས་འདུག་བ། ཁྱེད་རང་ལོན་ཌོན་ནས་ཡིན་པས་ཟེར་དུས། ད་ངའི་ནང་མི། བུ་མོ་དེ་གི་ནང་མི་ཨ་ནི་ས་ཆ་འདི་ལ་ཨོག་སི་ཕོར་ལ་བསྡད་ཀྱི་རེད། ཨ་ནི་ཡིན་ན་ལས་ང་ལོན་ཌོན་ལ་བསྡད་ཀྱི་ཡོད། འདི་ནང་ལ་BUT but ཟེར་དེ་ང་ཚོ་མི་མཐུན་པའི་ཚིག་ཡིན་ན་ཡང་རྐྱང་ཡང་ཡང་གསུམ་གྱི་བྱས་ཅིག་ཕྲད་བརྗོད་ཡ་འོ་དེ་རེད། འདི་ཕྲད་དེ་བཟོ་དུས་ཕྲད་དེ་བེད་སྤྱོད་བཏང་དུས་དང་པོ་ཕྲད་རང་རེད། My family live there. There ཟེར་དུས་ཕར་ལ་རེད་བ། ངའི་ནང་མི་ཕར་བསྡད་ཀྱི་རེད། But ཡིན་ན་ལས། I live here in London. ང་འདི་ན་ལོན་ཌོན་ལ་བསྡད་ཀྱི་ཡོད་ཟེར་དེ་དེ་རེད། ད་དེ་རྗེས་ལ་ཕོ་གསར་དེ་ལ་ཁ་པར་ཞིག་སླེབས་ཀྱི་འདུག Hello darling, how are you? Hello darling, how are you? Darling ཟེར་དུས། Darling ཟེར་དུས་སྙིང་ཉེ་དང་སོ་སོ་གི་འདི་འདྲ་རེད། སོ་སོ་གི་དགའ་ས་དེ་ཚོ་ལ། ད་དེ་ཐ་སྙད་གཙོ་བོ་དེ་ཡ་ནི་ཕོ་གསར་ཕོ་གསར་གྱི་དགའ་རོགས་བར་དག་ལ་བེད་སྤྱོད་བཏང་གི་རེད། དེ་ག་ནང་བཞིན་གྱི་རྒན་པ་གིས་སོ་སོ་གི་ད་གཞོན་པ་དེ་ཚོ་ལ་སྙིང་སྡུག་གཞོན་པ་དེ་ཚོ་ལ་བེད་སྤྱོད་བཏང་གི་རེད། དཔེར་ན་ཕ་མ་གིས་ཕྲུ་གུ་ལ་བེད་སྤྱོད་བཏང་ཡིན་ན་དེ་ཚོ་ལ་darling ཟེར་ནས་བེད་སྤྱོད་བཏང་གི་རེད། Don't worry. འདི་རྗེས་ལ་don't worry ཟེར་དུས་སེམས་ཁྲལ་མ་གནང་། སེམས་ཁུར་མ་བྱེད། That's great. That's great. ཨོ་དེ་དཔེ་ཡག་པོ་རེད། That's great. རེད་བ། དེའི་རྗེས་ལ་དེ་ནི་ཁོས་ག་ལབ་ཀྱི་འདུག She always phones me. Phone ལབ་དུས་ཁ་པར་རེད། ཡང་བྱ་ཚིག་ལ་འཇུག་ཡ་རེད། She always phones me ལབ་དུས་མོས་ནམ་ཞག་རྒྱུན་དུ་ང་ལ་ཁ་པར་བཏང་གི་ཡོད། When I'm traveling. ང་ཕྱི་ལོགས་ལ་འགྲུལ་བཞུད་བྱེད་དུས་མོས་ང་རྟག་པར་ཁ་པར་བཏང་གི་རེད་ཟེར་གྱི་འདུག། དེ་རྗེས་ལ་ཨ་ནི་བུ་མོ་དེ་གིས་ཁྱེད་རང་གི་སྐྱེ་དམན་རེད་པས་དྲིས་ཀྱི་འདུག wife, your wife ཟེར་ནས་ཁྱེད་རང་གི་སྐྱེ་དམན་རེད་དྲིས་ཀྱི་འདུག་ཨ་ནི་མོས་ཁོས་ག་ལབ་ཀྱི་འདུག་ད་དེ་མོ་རང་གི་ཁོ་ཡི་བུ་མོ་རེད། ངའི་བུ་མོ་དེ་ཨ་ནི་ཕ་དེ་རེད། མོ་རང་གི་རྨོ་མོ་མཉམ་དུ་བསྡད་ཀྱི་ཡོད་རེད་དེ་འདྲ་ལབ་ཚར་སོང་ང་། དེ་རྗེས་ལ་ཁོས་ག་ལབ་འདུག We are divorced. ང་ཚོ་བཟའ་ཚང་ཁ་འཐོར་ཚར་བ་རེད། ཁོ་དང་ཁོ་རང་སྐྱེ་དམན་གཉིས་ད་གཉེན་འཐོར་བྱས་ཚར་བ་རེད། བཟའ་ཚང་ཁ་འཐོར་ཚར་བ་རེད་ལབ་ཀྱི་འདུག Divorce, divorce ཟེར་ན་བཟའ་ཚང་ཁ་འཐོར་བ་རེད། བྱ་ཚིག་གང་ཞིག་གི་མཐའ་ལ་ed བརྒྱབ་ན་འདས་ཚིག་རེད། Divorced. བཟའ་ཚང་ཁ་འཐོར་ཚར་བ་རེད་བ། Are you married? ཁྱེད་རང་ཆང་ས་བརྒྱབ་ཚར་ཡིན་པས་ཟེར་གྱི་འདུག་བ། འདི་ཕོ་གསར་དེ་གིས་བུ་མོ་དེ་ལ། Are you married? མོས་མེད་མེད་ང་ཆང་ས་བརྒྱབ་མེད་ལབ། དེ་རྗེས་ལ་ཕོ་གསར་དེ་ག་དྲི་ཁྱེད་རང་ལོ་ག་ཚོད་ཡིན་ན་དྲིས་ཀྱི་འདུག་བ། དེ་མོས་ག་ལབ་ཀྱི་འདུག That's very personal. That's very personal. Personal ལབ་དུས་མི་སྒེར་གྱི་རེད། ད་མི་ག་མི་གཅིག་གིས་ཁྱོད་ལ་ཁྱེད་རང་གི་ལས་ཀ་ག་རེ་ཟེར་ཡ་དང་ཅིག་ལོ་ག་ཚོད་རེད་ཟེར་ཡ་དང་ཁྱེད་རང་དངུལ་ཁང་ནང་གི་སྒོར་མོ་ག་ཚོད་ཡོད་ཟེར་ཡ་དང་ཁྱེད་རང་གི་ཟླ་བའི་གླ་ཆ་ག་རེ་ཟེར་ན་ཧ་ཅང་སྒེར་གྱི་སྐད་ཆ་ཤུགས་ཆེ་དྲགས་འདུག་དེ་ལ་That's very personal. དེ་ཧ་ཅང་སྒེར་གྱི་སྐད་ཆ་རེད། འདི་སྒེར་གྱི་སྐད་ཆ་རེད། འོ་དེ་ལ་That's very personal རེད་བ། དེ་རྗེས་ལ་ཁོས་ག་ལབ། Would you like another drink? ད་གྲང་མོ་འཐུང་ཚར་བ་རེད། ད་འཐུང་ཚར་བའི་རྗེས་ལ་ད་དུང་ཁྱོད་ཅིག་འཐུང་ཡ་འཐུང་འདོད་པས། ད་དུང་ཅིག་འཐུང་ན་འཐུང་ཡ་འདོད་པ་འདུག་པས། ད་དུང་ཅིག་འཐུང་ན་ག་འདྲ་འདུག་དེ་ང་ཚོ་བསླབ་ཚན་དང་པོ་ནང་སྦྱངས་ཚར་ཡིན་པ། Would you like another drink? Another ཟེར་ན་གཞན་པ། Drink ཟེར་ན་འཐུང་ཡ་རིགས་དེ་ཚོ་ལ་ལབ་དགོས་རེད། Would you like another drink? ཁྱེད་ཀྱིས་གཞན་པ་ཅིག་འཐུང་ན་ཟེར་གྱི་རེད། དེ་རྗེས་མོས་འཐུང་གི་མེད། I have to go now. I have to go now. I have བརྒྱབ་དེའི་རྗེས་ལ་to བརྒྱབ་དེའི་རྗེས་ལ་བྱ་ཚིག་བརྒྱབ་འདུག་ཨ་ནི་ལས་ཀ་དེ་བྱེད་དགོས་ཀྱི་ཡོད་པའི་དོན་སྟོན་གྱི་ཡོད་རེད། I have to go. ང་འགྲོ་དགོས་ཀྱི་ཡོད། Now དུས་ཚོད་རེད་བ། ད་ལྟ། I have to go now. ང་ད་ལྟ་འགྲོ་དགོས་ཡོད། དེ་ག་ནང་བཞིན་I have to sleep now. ང་ད་ལྟ་ཉལ་དགོས་ཡོད། འདི་འདྲ་འགྲོ་རེད་བ། Our first meeting is at 10:30. ང་ཚོགས་འདུ་དང་པོ་དེ་ང་ཚོའི་ཚོགས་འདུ་དང་པོ་དེ་ཨ་ནི་ཆུ་ཚོད་10པའི་ཐོག་ལ་རེད། ད་འདི་གི་སློབ་ཚན་འདི་ནང་ལ་ང་ཚོས་བརྗོད་པ་འདི་ཚོ་ལ་ཡག་པོ་ཞིག་ཤེས་པ་བྱེད། ད་འདི་ནང་ནས་བརྗོད་པ་ཡག་པོ་ཚོ་ག་རེ་འདུག་ཟེར་ན། I have a reservation ལབ་དེ་སྙིང་རྗེ་པོ་འདུག་དེ་ནི་for five nights འདི་ཁྱེད་རང་མགྲོན་ཁང་མངགས་དུས་ད་མགྲོན་ཁང་ཉོ་དུས་ནི་དུས་ཚོད་རིང་པོ་གི་རིང་ལ་ག་ཚོད་ཞིག་དགོས་ཀྱི་ཡོད། འདི་ལ་for རྒྱག་དགོས་རེད། དེ་ནི་just a moment ཁྱུག་ཙམ་སྒུག་ཏོག་ཙམ་སྒུག་ལབ་དེ་སྙིང་རྗེ་མོ་འདུག་དེ་ནི་Where is the lift? Where is the lift? གློག་གི་སྐས་འཛེག་ག་པར་འདུག་དེ་ཡང་ཡག་པོ་འདུག་དེའི་རྗེས་ལ་ག་རེ་རེད། That's very personal. མི་ཞིག་གིས་ཁྱེད་རང་ལ་ཧ་ཅང་སྒེར་གྱི་སྐད་ཆ་ཤུགས་ཆེན་པོ་དྲིས་ཀྱི་ཡོད་ན་ཁྱེད་རང་That's very personal ལབ་ན་འགྲིག་གི་ཡོད་རེད་བ། ལགས་སོ། དེ་ནི་དེ་རིང་གི་བརྙན་ཐུང་དེ་ད་ག་རང་ཡིན། རྗེས་མ་ང་ཚོས་ཐེངས་རྗེས་མའི་གི་སློབ་ཚན་ནང་མཇལ་ཆོག་ལགས་སོ། ཚང་མ་སྐུ་ཁམས་བཟང་།